དང་དེ་གས་དེ་ལ་ཡ། ཨ་ནི་ད་ག་ཚོད་ར་སྐྱེལ་འདྲེན་ཟེར་ན་འདྲ། ད་ཁོ་ཚོ་ཡ་ཅིག་ཁོ་ཚོའི་ཆེད་དུ་ང་ཚོ་ངག་བཅད་ཅིག་བྱས། འདིའི་གཞུག་གུ་ལ་དེ་ནས་སྤྱི་འཐུས་ད་ལྟ་སྐུ་ངོ་དབང་པོ་ལགས་ཁོང་གསུང་བཤད་གནང་གི་རེད། དེའི་གཞུག་གུ་ལ་ནི་དམིགས་བསལ་སྐུ་ཚབ་སྐུ་ངོ་སྐལ་བཟང་རྒྱལ་མཚན་ལགས། དེ་ནས་དོན་གཅོད་སྐུ་ངོ་ཚེ་བརྟན་ལགས། འདིའི་གཞུག་གུ་ང་ཚོའི་ཨི་ཊ་ལི་གི་ཚོགས་ཟུར་མཁས་དབང་རྒན་ཆོས་གྲུབ་ལགས་གསུང་བཤད་གནང་ཡ་ར་བ་ཅིག་འདུག་བྱས། འདིའི་གཞུག་ང་ཚོའི་ཚོགས་གཙོ་བོད་རིགས་ཚོགས་པའི་ཚོགས་གཙོ་ཉི་མ་ལགས། དེ་འདྲ་བྱས་ཡིན། འདིའི་གཞུག་གུ་ལ་འདི་ཚར་སོང་། ང་རང་ཚོ་འདི་གའི་ཚང་མ་ལོ་ད་སོ་སོ་སོ་ཅིག་ངོ་སྤྲོད་ར་བ་ཅིག་གནང་ཡ་བྱས། འདི་ནས་ད་ཞོགས་ཇ་འདི་ཕ་གི་ལ་ཚང་མས་མཁྱེན་སོང་། ཆོས་ཚོགས་ལ་ཞོགས་པའི་ཁ་སང་བཀའ་མོལ་གནང་དུས་ཕ་གི་རྙེད་པ་གང་སྦས་པ་དེ་དེ་འདྲའི་དང་ནི་ཡང་ཆོས་ཚོགས་ཡ་ཅིག་གཟིགས་དེ་འདྲའི་ར་བ་བྱས། ཞལ་ལག་དེ་ཕ་གི་ཡང་གྲོང་གསེབ་དེ་ནང་བ་དེ་ཟ་ཁང་ཅིག་ང་རང་ཚོ་ཐབ་ཚང་ཅིག་བོད་ཟས་ར་བ་ཅིག་མཆོད་ཡས་དང་དེ་འདྲའི་འདི་གི་དེ་ནས་ཕར་ཕེབས་ཚུར་ཕེབས་ཨ་ནི་འཕྲོད་བསྟེན་བྱས་ཡུལ་ལྗོངས་གཟིགས་དེ་འདྲའི་ར་བ་ཅིག་རེ་བ་ཡིན། ད་གཙོ་བོ་ཞུ་ཡས་དེ་ཡིན། དེ་གཞན་པ་གང་ཡང་མེད། ད་ང་ཚོ་དེ་མཛད་རིམ་གཞི་བཟུང་གི་དེ་ནས་ད་ཉི་མ་གཅིག་དང་ཕྱེད་ཀ་དེ་ང་ཚོ་གང་ཐུབ་ཐུབ་ཀྱི་ག་འདྲ་ར་བྱས་ནས་ང་ཚོ་གི་རང་དབང་འཐབ་རྩོད་བྱས་དང་དམིགས་བསལ་གྱི་དོལ་རྒྱལ་རྗེས་འབྲང་བ་ཚོར་ང་ཚོ་ག་འདྲ་སེམས་འདི་བཀག་ཐབས་དང་འདི་གས་དེ་གལ་ཆེན་པོ་ཅིག་མཐོང་གི་འདུག་ཨ་ནི་དེ་ང་ལས་ལྷག་པའི་ད་སྐུ་ངོ་ཚོ་གིས་གསུང་གི་རེད། ཐུགས་རྗེ་ཆེ། ཚང་མ་དེ་ཕེབས་པ་ཐུགས་རྗེ་ཆེ། མ་ཕེབས་ང་ཚོ་ལ་ནི་ཞུ་ཡ་ཡོད་མ་རེད། ཨ་ནི་ད་ཁོ་རང་ཚོ་མང་པོ་ཅིག་དགོངས་པ་ཞུས་གནང་བ་རེད། དེ་སྐུ་ཞབས་དབང་ཆེན་ལགས་ཁ་སང་ཕེབས་ཡ་རེད། ཨ་ནི་ཁོང་ཕེབས་ཐུབ་མ་སོང་གསུང་གི་འདུག་ད་དབང་པོ་ལགས་གསུང་གི་རེད། ཐུགས་རྗེ་གནང་། ཚང་མ་ཐུགས་རྗེ་གནང་ཞུ་ཡ་ཡིན། ཡུ་རོབ་ཀྱི་ནས་སྤྱི་འཐུས་དབང་པོ་ལགས་བྱས། ཨ་ནི་ངའི་ཀོ་ལིག་དེ་ནས་ཚེ་བརྟན་ལགས་བྱས། ཨ་ནི་ཉི་མ་དོན་གྲུབ་ལགས་ང་ཚོའི་གི་སྦྱིན་བདག་དེ་རེད། ཨ་ནི་དེ་ནས་ཡུ་རོབ་ཀྱི་བོད་རིགས་ཚོགས་པའི་གི་ཚོགས་གཙོ་མང་པོ་ཞིག་དེ་ཕེབས་ཡོད་རེད། ཚང་མ་ལ་འཚམས་འདྲི་ཞུ་ཡ་ཡིན། སྤྱིར་བཏང་ང་དེ་རིང་འདི་བཅར་ཡ་དེ་བསམ་བློ་བཏང་ཅིག་གི་བསམ་བློ་མང་པོ་རེ་བཏང་དགོས་ཐུག་སོང་། ག་ཟེར་ན་བར་དུ་དེ་བར་དུ་ང་དཔེ་མི་སྲིད་པའི་བྲེལ་བ་ཚ་པོ་བྱུང་། བྲེལ་བ་ཚ་པོ་བྱས་ཏེ་ཨ་ནི་དེ་རིང་དེ་ཡིན་གཅིག་མིན་གཉིས་ཚོགས་འདུ་དེར་བཅར་བ་ཡིན་ནམ་མེད་ན་བསམ་སོང་། རྒྱུ་མཚན་གཅིག་དེ་ངའི་གི་ལས་ཀའི་དོན་དུ་ཨ་ནི་ཐད་ཀར་གཅིག་ངའི་ལས་ཀའི་ལས་འགན་སུ་འདྲ་དེ་བོད་རིགས་ཚོགས་པ་མཉམ་དུ་འབྲེལ་བ་བྱེད་ཡག་གི་དམིགས་བསལ་ང་ལ་འགན་གང་ཡོད་མ་རེད། དེ་འདྲ་ཡིན་དུས་སྐོར་ལ་ཚེ་བརྟན་ལགས་ཡ་དེ་ཕེབས་ཡོད་དུས་སྐོར་ལ་ཨ་ནི་ དབུས་བོད་མིའི་སྒྲིག་འཛུགས་ཀྱི་སྐུ་ཚབ་གཅིག་ཡོད་ན་ཡང་མ་འགྲིག་པ་བཟོ་ཅིག་གང་མི་འདུག་ཡིན་ན་ཡང་དེ་རིང་བཅར་ཡ་དེ་དངོས་གནས་ང་རང་ཕྱོགས་ནས་ད་དུས་ཚོད་དེ་ཁྱེར་ཏེ་དེ་བཅར་ཡ་དེ། ངས་རྣམ་པ་ཚང་མའི་གི་ཨ་ནི་གཅིག་གི་ཁུར་བླངས་ཏེ་འགན་འཁྱེར་ཏེ་ཕྱག་ལས་གནང་ཡ་དེ་ཧ་ལས་པའི་གི་གལ་ཆེན་པོ་དང་ཨ་ནི་རྗེས་སུ་ཡི་རང་ཡོད། ང་རང་ཚོ་བོད་མིའི་ནང་ལ་ཡང་བོད་པའི་གི་སྤྱི་ཚོགས་དང་རྩ་དོན་ཐོག་ལ་སོ་སོ་རང་གི་འགན་འཁྱེར་ཏེ། ཨ་ནི་གཅིག་གི་འབད་བརྩོན་ཅིག་མ་བྱས་པ་ཡིན་ན། ཨ་ནི་ལས་དོན་གཅིག་བོད་མི་གི་རྩ་དོན་དང་བོད་པའི་སྤྱི་གི་ཁེ་ཕན་སྒྲུབ་ཡ་དེ་སྒྲུབ་ཐུབ་ཡ་མེད་པ་དེ་ངས་གསལ་པོ་རྟོགས་འདུག་དེ་ཡིན་དུས་དགོངས་ན། ད་བོད་པ་ག་པར་ཡོད་པ་ཡིན་ན་ཡང་ལུང་པ་ག་པར་ཡོད་པ་ཡིན་ན་ཡང་བོད་རིགས་ཚོགས་པ་འདྲ་ཅིག་བཙུགས། ཨ་ནི་གཅིག་བོད་པའི་གི་སྒྲིག་འཛུགས་འདྲ་ཅིག་བཟོ་ཐུབ་ཡ་དང་། དེའི་ཐོག་ནས་ཨ་ནི་གཅིག་གི་ད་ས་གནས་ག་པར་ཡིན་པ་ཡིན་ནའི་བོད་པའི་གི་སྤྱི་ཚོགས་དང་རྩ་དོན་དོན་ལ་ལས་འགུལ་ག་ཚོད་རྩོམ་ཡ་རྩོམ་ཐུབ་ཐུབ་ཅིག་རྩོམ་ཡ་དེ། ཁྱེད་རང་ཚོ་རྣམ་པ་ནང་བཞིན་ཅིག་གི་བོད་མི་མང་པོ་ཅིག་གིས་འགན་འཁྱེར་ཏེ་ངས་ཅིག་བྱས་ནས་བུ་ཚ་འགྲིག་གི་མ་རེད་ཟེར་ཏེ་སུ་གང་ཅིག་ལ་དུས་ཚོད་མང་དྲགས་པ་དང་དངུལ་མང་དྲགས་པའི་དཀའ་ངལ་དེ་འཁྲི་གི་ཡོད་མ་རེད། འགན་འཁུར་གྱི་བསམ་བློ་ཅིག་དང་བསམ་བློ་ཅིག་ཐོག་དང་ཨ་ནི་མང་པོ་ཅིག་གིས་ད་རྒྱལ་བ་རིན་པོ་ཆེ་གི་སྐུ་ལས་ག་ཚོད་བསྐྱོན་གྱི་ཡོད་པ་དེ་སོ་སོའི་གི་རྟོགས། ཨ་ནི་དགོངས་ན་འདི་ག་ཚོད་ཅིག་ཕེབས་པ་རེད། སྐུ་ལས་འདི་ག་ཚོད་བསྐྱོན་གནང་གི་འདུག་དེ་ནི་ཡིན་ནའི་དེ་འདྲ་ཡིན་ཙང་ནི་སོ་སོ་ཡིན་ན་ཡང་སོ་སོའི་དཔག་ཚོད་ཅིག་གི་འགན་ཅིག་འཁྱེར་ཏེ་ལས་ཀ་ཅིག་བྱས་ནས་བུ་ཚ་འགྲིག་གི་མ་རེད་བསམ་སྟེ་བསམ་བློ་དེ་འདྲ་འཁྱེར་ཏེ་བསམ་མེད་ཀྱི་གནང་གི་ཡོད་རེད། དེ་འདྲ་ཡིན་ཙང་ཁྱེད་རང་ཚོ་ལ་དེ་རིང་ཅིག་གི་ད་ལྟ་བར་དུ་མང་པོ་ཅིག་གིས་ལོ་གཅིག་མ་རེད་གཉིས་མ་རེད་ལོ་མང་པོ་དཀའ་ལས་བརྒྱབ་བསྡད་ཀྱི་ཡོད་པ་ངས་ཧ་གོ་གི་ཡོད། ཨ་ནི་ང་རང་ཚོ་བོད་པའི་གི་སྤྱི་ཚོགས་ནང་ལ་སོ་སོའི་གི་འགན་འཁྱེར་ཏེ་ཁུར་བླངས་ཏེ་ལས་ཀ་བྱེད་དུས་སྐོར་ལ་ད་དངོས་ཡོད་གནས་ཚུལ་དེ་འདྲ་ཅིག་སྟེ་ཐུགས་རྗེ་ཆེ་དེ་དགའ་བསུ་ཞུ་མཁན་ད་ཉུང་ཤས་རེད། གཅིག་འགྲིག་གི་མི་འདུག་གཉིས་འགྲིག་གི་མི་འདུག་གསུམ་འགྲིག་གི་མི་འདུག་ཟེར་མཁན་མང་པོ་རེད། ཨ་ནི་མཚམས་མཚམས་སོ་སོ་དུས་ཚོད་སྤྱད་ཡ་དང་། ཨ་ནི་ཁྱེད་རང་ཚོ་མང་པོ་ཅིག་ཡིན་ན་སོ་སོའི་སྒེར་གྱི་མར་ཁུག་ནས་དངུལ་འཕྲོག་སྟེ་ཅིག་གི་འགྲོ་སོང་དང་དེ་འདྲ་ཕྱིན་པ་ལས་མཚམས་མཚམས་དེ་ཚོ་ལོ་དེ་འདྲའི་གི་ཆུང་ཆུང་ཙག་གི་ཐོག་ཏུ་རྙོག་དྲ་ཕྱིན་པ་དེ་གི་ད་ག་ལྟར་ཡིད་ཐང་ཆད་ཡ་དང་ཨ་ནི་ཅིག་གི་དཀའ་ངལ་མང་བ་བཟོ་མི་སུ་ཅིག་བྱེད་ཀྱི་ཡོད་རེད། ཡིན་ན་ཡང་ཚང་མས་ཀྱི་ད་ག་ལྟར་དཀའ་ངལ་མང་པོ་འཕྲད་ཀྱི་ཡོད་ཙང་གདོང་ལེན་བྱས་ཏེ་ད་ལྟ་བར་དུ་གནང་བ་རེད། དེ་ལོ་ནི་ཅིག་གི་བསྔགས་བརྗོད་དང་ང་རང་སྒེར་གྱི་ཐོག་ནས་གུས་ཞབས་ཡོད་པ་གི་རྣམ་པ་སྟོན་འདོད་དུ་ང་དེ་རིང་ཡོང་བ་ཡིན། དེ་ནས་ད་ང་རང་ཚོ་ལས་དོན་དོན་དུ་དབང་པོ་ལགས་ཀྱིས་གསུངས་སོང་། ད་ཅིག་གི་གྲོས་གཞི་ནང་ལ་མ་ཡོང་དུས་སྐོར་ལ་སོ་སོའི་བསམ་འཆར་ག་ཚད་ག་རེ་ཡོད་པ་དེ་ལ་ཞུ་གི་ཡིན། ང་ད་ལྟ་ཅིག་དེ་རིང་ཅིག་གི་ང་རང་དོན་ཚན་གཉིས་སྐོར་ལ་ཁྱུག་ཙམ་རྣམ་པ་ཚོ་ལ་ང་རང་བསམ་ཚུལ་དེ་ཞུས་པ་ཡིན། གཅིག་ནི་ད་ཅིག་གི་ཡོ་རོབ་ནང་ཁུལ་ལོ། ད་ནི་སྔོན་མ་ནས་ཞུ་རྒྱུ་ཡོད། ཡོ་རོབ་ནང་ཁུལ་ལོ། ཨ་ནི་ཅིག་གི་བོད་མི་གི་ཆབ་སྲིད་ཀྱི་གོ་རྟོགས་སྤེལ་ཡ་དང་། ཨ་ནི་རྩ་དོན་ཐོག་ལ་བི་ཅར་བྱེད་མཁན་དེ་ད་ག་འདྲ་སྒྲིག་འཛུགས་སུ་འདྲ་ཅིག་དང་དེ་འདྲ་ཉུང་དྲགས་པའི་གི་ངས་དཀའ་ངལ་ཅིག་མཐོང་བསྡད་ཀྱི་འདུག་སྔོན་མ་ནས་ངས་ཞུས་ཚར་བ་རེད། དཔེ་འདྲ་ཆ་བཞག་སོང་ཡོ་རོབ་ཡོད་པའི་གི་བོད་རིགས་སྤྱི་མཐུན་ཚོགས་པ་ཟེར་ནས་སོ་སོ་ལུང་པ་ག་པར་གནས་པ་ཡིན་ནའི་དེའི་ནང་ལོ་ད་བོད་པའི་གི་གནས་ཚུལ་སྤེལ་ཡག་དང་བོད་པའི་དོན་དུ་ཅིག་གི་ཆབ་སྲིད་ཀྱི་ལས་འགུལ་དེ་འདྲ་ག་ཚད་རྩོམ་ཐུབ་ཐུབ་ཅིག་རྩོམ་ག་ཚད་ཡུ་རོབ་སྤྱི་ཡོངས་ཐོག་ལ་ཅིག་བྱེད་དགོས་འདུག་ཨ་ཟེར། དེ་བསམ་བློ་འཁྱེར་མི་ཕལ་ཆེར་མེད་པ་བཟོ་འདྲ་ཅིག་ད། དབུས་བོད་མིའི་སྒྲིག་འཛུགས་ཀྱི་སྐུ་ཚབ་དོན་གཅོད་ཁག་བཙུགས་བཞག་ཡོད། ཡོད་མཁན་དེ་ཚོ་གིས་ད་ཅིག་གི་ག་ཚད་བྱེད་ཐུབ་ཐུབ་ཅིག་བྱེད་བསྡད་ཀྱི་ཡོད་རེད། ཡིན་ན་ཡང་ཅིག་གི་ཨ་མི་རི་ཀ་དང་ནུབ་ཕྱོགས་ཀྱི་ནུབ་ཨ་མི་རི་ཀ་དང་དེ་འདྲ་དང་མ་འདྲ་བ་གི་ཡུ་རོབ་ཀྱི་གནས་ཚུལ་དེ་དཀའ་ངལ་ཅིག་ག་རེ་འཕྲད་ཀྱི་འདུག་ཟེར་ན། ནུབ་ཨ་མི་རི་ཀ་སུ་ཅིག་ཡིན་ན་ཡང་ད་ཁེ་ན་ཌ་དང་ཨ་མི་རི་ཀ་ཟེར་དགོས་རེད། གཞུང་གཉིས་རེད། ཕྱི་སྲིད་ལས་ཁུངས། བྱང་ཨ་མི་རི་ཀ་བྱང་ཅིག་ཕྱི་སྲིད་ལས་ཁུངས་གཉིས་རེད། ཨ་ནི་གྲོས་ཚོགས་གཉིས་རེད། ཨ་ནི་ཡུ་རོབ་དེ་འདྲ་ཅིག་གི་ཆ་བཞག་པ་ཡིན་ན་ཨ་ནི་ཅིག་གི་རྒྱལ་ཁབ་40་ལྷག་ཙམ་ཞིག་ཡོད་པའི་གི་ལུང་པ་ཆགས་བསྡད་ཡོད་རེད། དེ་ཟེར་དུས་ཁོ་ལ་གཞུང་40་ཐམ་པ་ཞིག་ཡོད་རེད། ཕྱི་སྲིད་ལས་ཁུངས་40་ཐམ་པ་ཞིག་ཡོད་རེད། དེ་ནས་ཁོ་ལས་ཁུངས་ཉུང་ཉུང་ལས་ཁུངས་གསུམ་ཡོད་པ་དེ་རྗེས་ལས་ཁུངས་གསུམ་ཡོད་པ་ནང་ལ་ཡང་ལས་བྱེད་ཉུང་ཉུང་བྱས་ཏེ་ད་གང་ལྟར་ཅིག་གི་ནུས་པ་ཐོན་པ་ཅིག་གི་ཆབ་སྲིད་ཀྱི་ལས་ཀ་བྱས་ཏེ་དཔེ་ཁག་པོ་རེད་བསམ་འདུག་དེ་འདྲ་ཡིན་ཙང་ད་འདས་པའི་ལོ་བཅུ་གྲངས་ཅིག་ནང་ལ་ནི་ཅིག་གི་ཡུ་རོབ་ནང་ལ་ཡིན་ནའི་བོད་མི་མང་རུ་མང་འགྲོ་གི་ཡོད་རེད། དེ་འདྲ་ཡིན་ཙང་ཅིག་གི་བོད་རིགས་ཚོགས་པ་ཚོ་གི་མིང་ནི་ཡང་ཡུ་རོབ་སྤྱིའི་ནང་ལ་ནི་བོད་ཀྱི་རྩ་དོན་སྤེལ་ཡག་ལ་འགན་མང་ཙམ་ཞིག་འཁྱེར་ཏེ། འགན་མང་ཙམ་ཞིག་འཁྱེར་ཏེ་ནི་འཆར་གཞི་འདྲ་ཅིག་བཏིང་སྟེ་ནི་སྒྲིག་འཛུགས་ཅིག་གི་ངོ་བོ་ཐོག་ནས་དཀའ་ལས་བྱེད་པ་དེ་གལ་ཆེན་པོ་འདུག་ཟེར་ནས་སྔོན་མ་ནས་ཞུ་བསྡད་ཀྱི་ཡོད། ཡིན་ནའི་དེ་ལ་དགག་རྐྱེན་འདྲ་འགོག་རྐྱེན་འདྲ་མང་པོ་ཅིག་འཕྲད་དེ་དེ་འགྲུབ་མ་སོང་། ང་རང་ཡིན་ནའི་དེ་བར་དུ་ཅིག་ངའི་ལས་ཀ་ཅིག་ལག་པ་མ་འཆང་པ་ཡིན། མ་འཆང་ཡ་རྒྱུ་མཚན་དེ་ག་རེ་ཟེར་ན་ངའི་གོ་ཡ་ལ་བྱས་པ་ཡིན་ནའི་རྡ་རམ་ས་ལ་ལ་བཀའ་ཤག་དང་བཀའ་བློན་ཁྲི་པ་དེ་འདྲ་འགྲོ། དེ་འདྲའི་གི་སྒྲིག་འཛུགས་ཅིག་བཙུགས་ཡ་དེ་སྐལ་བཟང་རྒྱལ་མཚན་ཁོ་རང་གི་ཨ་ནི་ཅིག་གི་པ་ཝར་བེ་སི་ད་དབང་ཆ་ཆེ་རུ་བཏང་ཡ་དེ་ཚོ་བཟོ་གི་ཡོད་རེད་ཟེར་འདྲ་བཤད་ཤག་དེ་འདྲ་བཤད་དུས་པ་ནི་ངས་བསམ་སོང་། ད་བོད་པའི་སྤྱི་ཚོགས་ལ་དེ་དགོས་ཀྱི་མེད་པ་ཡིན་ན་བོད་པའི་སྒྲིག་འཛུགས་ལ་དེ་དགོས་ཀྱི་མེད། ང་སྐལ་བཟང་རྒྱལ་མཚན་ལ་དེ་འདྲ་ཅིག་དགོས་ཡ་རྩ་བ་ཉིད་ནས་མེད་བསམ་ངས་ལག་མ་འཆང་བཞག་བཞག་ཡིན། ཡིན་ནའི་ངས་འདི་གནད་འགག་མཐོང་གི་ཡོད་རེད། ང་ཚོས་ལས་ཀ་ཏོག་ཙམ་ནུས་པ་ཤུགས་ཆེ་ཙམ་བཏང་གི་ཡོད་པ་འདི་བཏང་འདོད་ཡོད་པ་ཡིན་ནའི་དེའི་བསམ་ཚུལ་དེ་གཅིག་ཞུས་ན་བསམ་སོང་། དེ་ནས་དོན་ཚན་གཉིས་པ་དེ། ད་ང་ཚོའི་གི་ལས་ཀ་ག་རེ་བྱས་པ་ཡིན་ན་ཡང་ད་གཅིག་གི་ལས་ཀ་དེ་ད་ཚགས་ཚུད་རེད། ད་པྲོ་ཕེ་ཤ་ན་ལའི་ཛི་བྱེད་དགོས་འདུག་བསམ་གྱི་འདུག་དེ་འདྲ་ཡིན་དུས་ཁོང་ཚོ་བོད་རིགས་ཚོགས་པ་དེ་ཚོ་ཡིན་པ་ཡིན་ན་ཡང་ད་གཅིག་གི་ཕུགས་རྒྱང་རིང་ཙམ་ཞིག་གི་དགོངས་བཞེས་གནང་སྟེ་ཨ་ནི་གཅིག་གི་ད་ལས་ཀ་བྱེད་ཕྱོགས་སྐོར་ལ་ཡིན་པ་ཡིན་ན་ཡང་གཅིག་གི་དགོངས་བཞེས་གསར་པ་ཅིག་བཏང་དགོས་འདུག་བསམ་གྱི་འདུག་དཔེ་འདྲ་ཆ་བཞག་པ་ཡིན་ན། ད་ཡུན་རིང་པོ་ཅིག་ལ་ད་ལྟ་རྣམ་པ་ཚོ་གི་གནང་བ་ནང་བཞིན་ཅིག་ད་ལྟ་དུས་སོ་སོའི་སྒེར་གྱི་དུས་ཚོད་དང་དངུལ་མང་པོ་ཞེ་པོ་ཅིག་བཏང་སྟེ་བྱས་བསྡད་ཡ་དེ། ཨ་ནི་དེ་ད་ལྟ་བྱེད་སྟངས་དེ་མུ་མཐུད་དེ་ནི་ཀྱང་མ་འོངས་པ་ཡོང་ཅིག་གི་ལོ་གཞོན་པ་དེ་ཚོ་གིས་དེ་འདྲ་བྱེད་ཀྱི་རེད་པས་ཟེར་ནས་ང་ཐེ་ཚོམ་ཞེ་དྲག་འདུག་ད་ལྟའི་ང་ཚོའི་བྱེད་སྟངས་དེ་ད་གང་ལྟར་སོ་སི་ཊེ་ནེ་བལ་མ་རེད་བསམ་གྱི་འདུག་ངས། དེ་ཡིན་ཙང་ཁོ་པ་གཅིག་གི་རྒྱུན་རིང་པོ་ཅིག་ལས་ཀ་དེ་གནས་ཐུབ་ཡ་ལོ། ཡང་ང་ཚོས་བསམ་བློ་ཅིག་བཏང་དགོས་འདུག་བསམ་བློ་དེ་ངས་ག་འདྲ་སེ་བཏང་དགོས་འདུག་ཟེར་ན། ངས་ཅིག་ཨ་ལས་ཅིག་གི་བོད་རིགས་ཚོགས་པའི་གི་ད་བོད་མི་ཡུ་རོབ་ནང་བོད་མི་མང་པོ་འགྲོ་གི་ཡོད་རེད། དེ་འདྲ་ཡིན་ཙང་ཚོགས་མི་དེ་ཚོ་གི་བོད་རིགས་ཚོགས་པའི་གི་ཚོགས་མི་ཚོ་གི་དངུལ་ཐོག་ནས་ཞལ་འདེབས་མང་ཙམ་ཞིག་བཏང་ཐུབ་ཀྱི་འདུག་པས་ཏེ། དེ་ནས་བོད་རིགས་ཚོགས་པ་དེ་ཚོ་གི་ཨ་ནི་གཅིག་གི་རིག་གཞུང་ཡིན་ན་རེད། དེ་འདྲའི་གི་དགེ་རྩ་དེ་འདྲ་བཙུགས་ཏེ་ཕའུན་ཌེ་ཤན་དེ་འདྲ་བཙུགས། དེ་འདྲའི་གི་མིང་ཐོག་ནས་ཨ་ནི་གཅིག་གི་ཕྱི་རྒྱལ་གི་ད་གཅིག་གི་གཞུང་དང་ཚོགས་པ་ཁག་འདྲ་མི་འདྲ་ནས་ཡང་དཔལ་འབྱོར་གི་རོགས་རམ་རག་གི་འདུག་པ་སྟེ། དེ་འདྲ་བྱས་ད་བོད་རིགས་ཚོགས་པ་དེ་ཚོ་ཡིན་ན་མཐའ་མ་དེ་ལས་བྱེད་གཅིག་གཉིས་ཅིག་བཙུགས་ཐུབ་པ་དགོས་ཀྱི་འདུག་བསམ་གྱི་འདུག་གཏན་དུ། ལས་བྱེད་གཅིག་གཉིས་དེ་ལས་བྱེད་དེ་ཚོ་གིས་ད་བོད་རིགས་ཚོགས་པའི་གི་རྒྱུན་ལས་ཡིན་ནའི་རེད། ཚོགས་གཙོ་དེ་ཚོ་གིས་ཐག་གཅོད་ག་རེ་བྱེད་ཤོག་ད་ལས་ཀ་བྱེད་མཁན་ཅིག་ལས་ཀ་བྱེད་མཁན་ཅིག་དེ་འདྲ་བྱས་པ་ཡིན་ན་ཨ་ནི་ཡང་གཅིག་གི་ང་ཚོའི་གི་རྣམ་པ་ཚོ་གིས་ད་ལྟ་བར་དུ་ཅིག་གནང་བཞག་ཡ་དེ་ཡིན་ན་ཡང་རྒྱུན་འཁྱོངས་ཡོང་བ་བྱས་ཏེ་ཡུན་རིང་གནང་ཐུབ་ཡ་ཅིག་གི་གཞི་རྩ་ཅིག་ག་འགྲོ་ཐུབ་མི་ཡོང་བས་བསམ་གྱི་འདུག་དོན་དག་རྡོག་རྡོག་ཅིག་ཏུ་ཞུས་པ་ཡིན་ན། བོད་རིགས་ཚོགས་པ་དེ་ཚོ་གི་ཡང་ལས་ཁུངས་ཅིག་ཟིན། དེ་ནས་ལས་བྱེད་ཁ་ཤས་ཤིག་བཙུགས། ལས་བྱེད་དེ་ཚོ་གི་བོད་རིགས་ཚོགས་པའི་རྒྱུན་ལས་དེ་ཚོ་གི་ད་འཆར་གཞི་ག་རེ་བཏིང་པ་ཡིན་ན་རེད། ཐག་གཅོད་ག་རེ་དེ་ཨེག་སི་ཀིའུ་ཊི་བྱེད་པ་དེ་ལག་ལེན་བསྟར་མཁན་ཅིག་དེ་ཡིན་ནི་ཅིག་གི་རྒྱུན་ལས་ཚོགས་མི་དེ་ཚོ་གི་ཡ་རྐུབ་བཀྱག་སྡུད་ཁ་དང་ནི་ཅིག་གི་ཁ་ལག་ཟ་ཁ་ཅིག་གི་ཐབ་ཚང་ནང་ཁ་ལག་བཟོ་ཁ་དེ་ཚོ་འགྲོ་མ་དགོས་པ་བྱས་ཅིག་གི་སྤྱི་ཚོགས་དང་འབྲེལ་བ་ཡོད་པའི་ཐོག་ལ་ནི་ཅིག་གི་འགན་དང་ཀླད་པ་དཀྲུགས་ཏེ་ནི་འཆར་གཞི་བཏིང་ཡ་དང་ག་རེ་བྱེད་དགོས་ཐག་གཅོད་བྱེད་ཡ་ཅིག་དེ་མིན་གྱི་ལས་ཀ་བྱེད་མི་རང་ཅིག་གི་ལས་བྱེད་དེ་འདྲ་བསྐོས། དེ་འདྲ་བྱས་པ་ཡིན་ན་གཅིག་ལ་ནི་མི་མང་པོ་ཅིག་གི་ད་ལྟ་ནང་བཞིན་དུས་ཚོད་དང་མང་པོ་ཞེ་པོ་ཅིག་གི་བཏང་དགོས་ཡ་དེ་དེ་ཚོ་ག་ལ་ག་ལ་གང་འཚམ་ཅིག་གི་ཉུང་དུ་འགྲོ་གི་རེད་ཟེར། གཉིས་ནི་ལས་བྱེད་ཡོད་པ་ཡིན་ནའི་ལས་བྱེད་དེ་ཚོ་ཡིན་ནའི་ཉམས་མྱོང་ཡོད་པ་དང་སི་ཀིལ་ཡོད་པ་དང་ཡོན་ཏན་ཡོད་པ་ཡིན་པ་ཡིན་ནའི་ལས་ཀ་ཚགས་ཚུད་ཞེ་དྲག་འགྲོ་གི་རེད་ཟེར། རྒྱུན་འཁྱོངས་བྱེད་ཐུབ་ཡོང་གི་རེད་བསམ་འདུག་དེ་འདྲ་ཡིན་དུས་ཁོང་ཚོ་འདུག་སེ་བྱས་པ་ཡིན་ན་སི་སི་ཊེན་ནེ་བལ་ཞིག་གི་ཐོག་ལ་ནི་ང་ཚོའི་གི་བོད་རིགས་ཚོགས་པ་དེ་ཚོའི་གི་ལས་དོན་དང་ལས་ཀ་དང་དེ་ཚོ་གཞི་རྩ་བརྟན་པོ་ཅིག་སྒང་ལ་བཙུགས་ཐུབ་མིན་ན་བསམ་སོང་། དེ་ཚོ་ངའི་བསམ་ཚུལ་དེ་འདྲ་གཉིས་ཤིག་ཞུ་བ་ནི། དོན་ཚན་གཞན་དག་དེ་ཚོ་སྐོར་ལ་ཨ་ནི་ང་ཚོ་ད་གིན་ཅིག་གི་གོ་བསྡུར་བྱེད་པའི་སྐབས་ལ་ང་རང་བསམ་ཚུལ་ག་རེ་ཞུ་ཡ་ཡོད་དེ་ཞུ་གི་ཡིན། ད་ལྟ་ཡང་ཅོ་ཚང་མ་ལོ་ད་ལྟ་བར་དུ་རྣམ་པ་ཚོ་གི་ཁུར་ལེན་ཏེ། ཅིག་བོད་དོན་གྱི་ས་ཁུལ་ག་པར་ཡིན་པ་ཡིན་ནའི་སྤྱི་ཚོགས་དོན་དུ་དཀའ་ལས་མང་པོ་ཅིག་བརྒྱབ་བཞག་རེད། ནི་དེ་ཡིན་ཙང་དེ་ལ་ཐུགས་རྗེ་ཆེ་ཞུ་ཡ་ཡིན།